རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་དམིགས་བསལ་གྱི་ཚེས་15་སང་ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཤག་རེད། ད་དེ་རིང་ཡང་ངེད་ཀྱིས་འདུག་སེ་བྱས་ནས་གསལ་བསྒྲགས་ཐུང་ཐུང་ཅིག་ཞུ་ཡ་ཡོད། ཨ་ནི་འདི་ག་རེ་ལབ་ན། ད་ད་ལྟ་འདི་ང་ཚོ་གུ་རུ་འབུམ་ཚོགས། ད་ལྟ་དེ་སུད་སི་ལ་ནི་གུ་རུ་འབུམ་ཚོགས་ཐེངས་11་པའི་གི་ནི་འདུག་སེ་བྱས་ནས་ཚོགས་བརྡ་གི་གསལ་བསྒྲགས་ཐུང་ཐུང་ཅིག་ཞུ་ཡ་ཡོད་ཟེར་བ། ཨ་ནི་ད་ངས་དེ་རོབ་ཙམ་སྦྱོང་བརྡར་བྱས་བྱས་མ་ཏོག་ཙམ་བྲིས་ཡོད། ང་པ་རུལ་ཏག་ཏག་བྱས་ཡ་ཡིན་ར། ལགས་སོ། ཨ་ནི་ད་རང་ཞོགས་ཀས་རང་དེ་སྦྱོང་བརྡར་བྱས་ཡིན་པ། ཡང་ཏོག་ཙམ་ཅིག་དེ་འདུག་ད། ག་ལབ་དགོས་རེད། ནམ་རྒྱུན་སྐད་བཤད་དང་གཅིག་པ་མ་རེད་ཤག་ནམ་རྒྱུན་བི་ཌིའོ་བཟོ་ཡ་དེ་སོ་སོ་ད་ཅིག་ཕི་རི་སི་ཊའིལ་འདྲ་པོ་རེད་བ། ད་ད་ལྟ་དེ་ཡང་ཏོག་ཙམ་ཅིག་གཟབ་གཟབ་བྱས་ནས་བཤད་དགོས་རེད་བ། འདི་བྱས་ནས་ཨ་ནི་དང་པོ་ནས་ཞུ་ཆོག་པ་བྱས། ནོར་འཁྲུལ་ཡོད་ན་ཨ་ནི་དགོངས་དག་ཞུ་ཡ་ཡིན། ད་ང་ཚོ་ཡ་ག་ལབ་དགོས་རེད། དེ་འདྲའི་ཐོག་ལ་སློབ་སྦྱོང་བྱས་མེད་དུས་ཏོག་ཙམ་དཀའ་ལས་ཁག་པོ་འདུག་བཤད་ཡ་ལ་ར། ཨ་ནི་ཁོ་རང་ཚོས་ང་ལ་འདུག་སེ་བྱས་ནས་འབོད་སྐུལ་ཞུས་སོང་། འདུག་སེ་བྱས་ནས་བཟོས་ཐུབ་ན་ཡག་པོ་འདུག་ཞུ་གི་འདུག་ཨ་ནི་ངེད་ཀྱིས་ད་འདུག་སེ་ཡིན་ད་ཡིན། ང་རང་ལས་ཀྱི་ཡང་ཏོག་ཙམ་ཅིག་གསར་པ་འདྲ་བོ་རེད་ཤག་ར། འདུག་སེ་སྦྱོང་བརྡར་བྱས་ད་ཚིག་རེ་ཚིག་རེ་ཤིག་ནས་ཀྱི་ཡང་སོ་སོ་སོ་ཡར་རྒྱས་བཏང་ཡ་རེད་ར། གལ་སྲིད་ཡང་ངས་ནོར་སྐྱོན་དེ་འདྲས་ལབ་ཀྱི་འདུག་ན་ཨ་ནི་སྐུ་མཁྱེན་ཡང་འདི་བ་ལ་ང་ལ་ཨ་ནི་ལབ་རོགས་གནང་ཞུ་ཡ་ཡིན། སོ་སོ་ཡང་དེ་འདྲས་ག་གེ་ཤེས་ཀྱི་མེད་ར་བ། ཚིག་ཏོག་ཙམ་མཐོ་པོ་དེ་འདྲས་དཀའ་ལས་ཁག་པོ་འདུག་བ། ལགས་སོ། དེ་ནས་འགོ་འཛུགས་ཡ་ཡིན། ད་ད་ལྟ་ང་ཚོ་འདི་ག་ལབ་དགོས་རེད། གོ་སྒྲིག་ད་ལྟ་ཞུ་མཁན་གཙོ་བོ་འདི་ད་ལྟ་ང་ཚོ་སུད་སི་དང་ལིག་ཏེན་ཤི་ཊའིན་བོད་རིགས་ཚོགས་པ་ནས་འདུག་སེ་བྱས་ནས་གོ་སྒྲིག་ཞུ་གི་འདུག་ར། འདི་གི་མཉམ་རུབ་ད་ལྟ་དེ་ང་རང་ཚོ་རི་ཀོན་མཁན་རིན་པོ་ཆེ་དབུས་པའི་ཨ་ནི་རི་ཀོན་ཆོས་འཁོར་དགོན་དང་། ད་ལྟ་དེ་སུད་སི་གི་ཚེས་བཅུ་ཚོགས་པ་བཅས་མཉམ་རུབ་ཀྱི་ཐོག་ནས་འདུག་སེ་བྱས་ནས་ད་ད་ལྟ་ང་ཚོ་གོང་ས་མཆོག་རྒྱལ་བའི་ཞབས་བརྟན་དང་ཨ་ནི་འདུག་སེ་བྱས་ནས་བོད་སྤྱི་པ་གི་ཨ་ནི་བསོད་ནམས་བསགས་ཡ། ཨ་ནི་འཛམ་གླིང་ཞི་བདེ་ཆེད་དུ་ལ་འདུག་སེ་བྱས་ནས་ད་ཉིན་གསུམ་གྱི་རིང་ག་ལ་ནི་ད་ལོ་ལྟར་རེ་བཞིན་གྱི་ལ་ཚོགས་ཀྱི་ཡོད་རེད། ས་ཆ་འདི་ད་ཡི་གེ་ང་ཚོ་སམ་སི་ཐ་གན། ངས་ཁ་བྱང་འདི་བྱས་ད་ལྟ་འདུག་སེ་བྱས་ནས་གསལ་བསྒྲགས་འདི་སྤྱི་བཏང་ཟུར་དེ་བཞག་ཆོག་ར། མཉམ་དུ་མང་ཆེ་ལ་ད་ང་ཚོ་ཚོགས་པ་གི་བརྒྱུད་ནས་རག་ཡོད་རེད། ཨ་ནི་ཡང་ཁ་ཤས་འདི་ང་ཚོ་དེ་འདྲ་ལྟ་ཡ་ཞེ་དྲག་རག་གི་མི་འདུག་མཚམས་མཚམས་ལས་འགྲོ་གི་འདུག་འདི་བྱས་ནས་ངས་བརྙན་ཐུང་འདི་བཟོ་གི་ཡོད་ར། འདི་ད་དྲན་གསོ་འདྲ་པོ་བྱས་ཡིན། སམ་སི་ཐ་གན་བྱས་ཉིན་གསུམ་གྱི་རིང་ག་ལ། འདིའི་ཉིན་མོ་འདིའི་སྐབས་དེ་ལ་ཏག་ཏག་ད་ལྟ་དེ་སུད་སི་ལ་དུས་ཆེན་ཁག་ཅིག་འཁེལ་བྱས་ནས་གུང་སེང་རེད་ར་མང་ཆེ། ཨ་ནི་ལོ་ལྟར་རེ་བཞིན་འདིའི་སྐབས་དེ་ལ་ཨ་ནི་རྒན་གཞོན་བར་གསུམ་འདུག་སེ་བྱས་ནས་ནི་ཚང་མ་མི་མང་དཔེ་མང་པོ་ཕེབས་ཀྱི་འདུག་ཨ་ནི་དེ་རིང་ཡིན་ནའི་གི་འདུག་སེ་བྱས་ནས་ཕེབས་ཐུབ་ན་ག་ཚོད་མང་མང་ཕེབས་རོགས་གནང་ཞུ་གི་འདུག་ཁོང་རྣམ་ཚོས་ཀྱི་ར། ཨ་ནི་ད་འདི་བྱས། དེའི་ཉིན་གསུམ་འདི་རིང་དེ་ལ་ར་ཞལ་ལག་ཨ་ནི་དཀར་ཟས་རང་རེད་ཤག་ཞལ་ལག་དཀར་ཟས་བྱས། ཨ་ནི་ཡ། འདིའི་སྐབས་དེ་ལ་ད་ང་ཚོ་མང་ཆེ་མཁྱེན་གྱི་ཡོད་རེད། ལོ་ལྟར་རེ་བཞིན་འདུག་སེ་བྱས་ནས་ནི་ད་ལྟ་དེ་ཆོས་རིག་ལས་ཁུངས་ཀྱི་ལམ་སྟོན་འོག་ལ་འདུག་སེ་བྱས་ནས་ནི་ང་ཚོ་ད་མཁན་པོ་བླ་མ་ཕེབས་ཀྱི་ཡོད་རེད་བ། དེ་ལ་ལོ་ལྟར་རེ་བཞིན་འདུག་སེ་བརྗེ་པོ་ཐེབས་ནས་རེད་བ། ད་རིང་གི་ལོ་དེ་ལ་སུ་ཕེབས་ཀྱི་འདུག་ཞུས་པ་ཡིན་ན། ཨ་ནི་ང་ཚོ་དེ་ལ་ཆོས་བརྒྱུད་ཀརྨ་བཀའ་བརྒྱུད་ནས་རེད་བ། ཆོས་བརྒྱུད་དབུ་བླ་ཀརྨ་བཀའ་བརྒྱུད་སྐུ་ཚབ་མཁན་པོ་ཀརྨ་ཚེ་བརྟན་མཆོག་དབུས་དབུ་བླར་ར་ཕེབས་གཏན་འཁེལ་འདུག་ཞུ་ཡ་ཡིན། འོ་འདུག་སེ་རེད་ཤག་ཨ་ནི་མི་མང་འདུག་སེ་བྱས་ནས་རྒན་གཞོན་བར་གསུམ་ཚང་མ་འདུག་སེ་བྱས་ནས་དུས་ཚོད་བཏོན་ནས་ཕེབས་ཐུབ་ན་སོ་སོ་ལ་ཕན་ཡ་བྱས། ཨ་ནི་ང་རང་ཚོ་ནམ་རྒྱུན་དུ་ཨ་ནི་རྦད་ཁོ་རང་ལས་ཀའི་བྲེལ་བ་བྱས་འདུག་སེ་བྱས་ནས་རྦད་ཁོ་རང་མི་ད་བྲེལ་བ་ཁོ་རང་གི་དུས་ཚོད་སུ་ད་འབྱུང་གི་མི་འདུག་དེ་འདྲའི་ད་ཞབས་བརྟན་དེ་འདྲའི་ལ་ར། འདིའི་སྐབས་དེར་གོ་སྐབས་དཔེ་བཟང་པོ་འདུག་སོ་སོ་ཁའི་བར་ཆད་འཁྱེར་ཡ་གཅིག་པོ་མིན་པ་ལ་འགྲོ་བ་རུ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ནི་མ་གུ་རུ་འབུམ་ཚོགས་འདི་ག་ཚོད་རྩ་ཆེན་པོ་ཡིན་མིན་དེ་ཚང་མས་མཁྱེན་གྱི་ཡོད་ར། འདི་ཉིན་མོ་དེ་ལ་མི་མང་ཚང་མ་ཕེབས་རོགས་གནང་། སུད་སི་ལ་དངོས་གནས་མི་མང་ཧ་ལས་ཡ་མང་པོ་ཡོད་ར། ཞུ་ཡ་བྱས་ན་སྔོན་མ་ནས་8000་ཟེར་ལབ་དགོས་རེད། ད་8000་ལས་ཏོག་ཙམ་ད་མང་ང་ཡོད་ཀྱི་རེད་ཅིག་བྱས་ན་ར། ད་8000་ད་ཕེབས་ན་ད་ཁང་པ་དེ་ཁེངས་འགྲོ་གི་རེད། ཨ་ནི་མི་མང་ག་ཚོད་མང་མང་ཕེབས་ཐུབ་པའི་གི་སྨོན་ལམ་ཡོད་ཞུ་ཡ་ཡིན། འདིའི་སྐབས་དེ་ལ་ང་ཚོ་ད་མི་མང་ལ་ག་རེ་གོ་སྐབས་ཅིག་འདུག་ཞུས་པ་ཡིན་ན། ད་ལྟ་དེ་བོད་གཞུང་ནས་སྨན་རྩིས་ཁང་གི་འདུག་སེ་བྱས་ནས་ཨ་ནི་ཨེམ་ཆི་ལགས་དེ་འདྲས་ཁོ་རང་ཚོ་ཕེབས་ཀྱི་འདུག་ལོ་ལྟར། ཨ་ནི་ད་ད་རིང་འདིའི་སྐབས་དེ་ལ་སོ་སོ་ཕེབས་ཐུབ་པ་ཡིན་ན་སོ་སོ་ཡང་དེ་འདྲས་ད་ལྟ་སྨན་པ་གཏུག་ཡས་འདུག་ཨ་ནི་དེའི་ཉིན་མོ་དེ་ལ་ད་ཉིན་གསུམ་གྱི་རིང་དེ་ལ་ཨ་ནི་ཁོ་རང་ཚོ་ད་ལྟ་དེའི་ཨེམ་ཆི་དེ་འདྲའི་རྩིས་སྐོར་མཁན་དེ་འདྲའི་ཨེམ་ཆི་གཉིས་བྱས། ད་ཁྱོན་བསྡོམས་ནི་ཁོ་རང་ཚོ་བཞི་ཕེབས་ཀྱི་འདུག་ ཁོ་རང་ཚོས་མཉམ་དུ་ལ་འདུག་སེ་བྱས་ནས་སོ་སྨན་དང་མཉམ་དུ་སྣོམ་ཡོད་རེད་ཞུ་གི་འདུག་ར། རིལ་བུ་དང་འདི་ཉི་མ་གཉིས་མཐོང་མྱོང་འདི་བཙོང་ཡ་འཁྱེར་ཤག་འདི་སྐབས་དེར་གོ་སྐབས་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་གསལ་བསྒྲགས་འདི་ཁྱུག་ཙམ་ཅིག་ཀློག་ཡ་ཡིན་ད་ར། མ་ཧཱ་གུ་རུ་འབུམ་ཚོགས་ཆེན་མོ་ཐེངས་11པའི་ཚོགས་རྟགས། སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་སྐབས་19པའི་ས་གནས་འཐུས་ཚོགས་དང་རི་ཀོན་ཆོས་འཁོར་དགོན། སུད་སིའི་ཀུན་བཟང་མདོ་སྔགས་གླིང་ཚེས་བཅུ་ཚོགས་པ་བཅས་ཀྱི་མཉམ་རུབ་ཐོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་རིས་མེད་བསྟན་བདག་བླ་ཆེན་རྣམས་ཀྱི་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་པ། བོད་མི་ཡོངས་ཀྱི་སྤྱི་མཐུན་བསོད་ནམས་གོང་དུ་འཕེལ་ཞིང་། ཡང་སྒོས་དམག་འཁྲུག་དང་ནད་ཡམས་སོགས་ཕྱི་ནང་གི་རྐྱེན་ངན་བར་ཆད་མཐའ་དག་སེལ་ནས་འགྲོ་བ་ཡོངས་ཞི་བདེའི་དཔལ་ལ་རྟག་ཏུ་རོལ་བ་བཅས་ཀྱི་ཆེད་ཟེར་བ། མ་ཧཱ་གུ་རུའི་འབུམ་ཚོགས་སྤྱི་སྨན་ཞབས་རིམ་ཆེན་མོ་ཐེངས་11པ། དེ་བཞིན་ཕྱི་ལོ་2026ཟླ་བ་5པའི་ཚེས་14ནས་ཚེས་16བར་གོ་སྒྲིག་ཞུ་རྒྱུ་དང་། དེ་ཡང་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་ལམ་སྟོན་འོག་ཆོས་བརྒྱུད་ཆེན་པོ་བཞིའི་བླ་ཆེན་ཁག་རེའི་སྨོན་འདུན་ཞུ་བྱ་སྲོལ་ལྟར། ད་ཐེངས་འདིར་ཀརྨ་བཀའ་བརྒྱུད་ནས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ལ་དཔལ་ལྡན་ཆོས་རིག་ལས་ཁུངས་ནས་གསོལ་འདེབས་ཞུས་འདུག་ཀྱང་། རིན་པོ་ཆེ་མཆོག་མཛད་རིམ་སྔོན་སྒྲིག་ཟིན་ཏེ་ཕེབས་ཁོམ་མ་ཐུབ་ཀྱང་། ཁོང་གི་སྐུ་ཚབ་ཏུ་མཁན་པོ་ཀརྨ་ཚེ་བརྟན་མཆོག་དབུ་བླར་ཕེབས་གཏན་འཁེལ་བས། དེ་དོན་དད་ལྡན་མི་མང་ཡོངས་ནས་ཕྱར་གྲུ་མཉམ་འདེགས་ཀྱིས་ཚོགས་ཐེངས་གོང་མ་བཞིན་བསོད་ནམས་དཔག་མེད་དུ་གསོག་པའི་གོ་སྐལ་ཁྱད་པར་ཅན་དུ་གྱུར་པ་དང་། ཚོགས་འབུམ་ཆེན་མོ་དེ་བཞིན་བོད་ཀྱི་བདེན་མཐའ་མ་སེལ་གྱི་བར་དུ་བོད་མིའི་སྤྱི་མཐུན་གྱི་བསོད་ནམས་གོང་འཕེལ་གཏོང་ཆེད་དུ་དུས་ཚོགས་ནས་རྒྱུན་མ་ཆད་པར་ཚོགས་ཐུབ་པའི་སྨོན་འདུན་ཞུ་རྒྱུ་བཅས། སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་སྐབས་19པའི་འཐུས་མི་ཐུན་མོང་ནས་ཕྱི་ལོར་2026ཟླ་བ་3པའི་ཚེས་17ལ་ཕུལ། ཨོ་ཁེ། འོ་འདི་རེད་ཤག་ཨ་ནི་ད་གསལ་བསྒྲགས་འདི་འདུག་སེ་བྱས་ནས་ཡིན། ད་ལྟ་གུ་རུ་འབུམ་ཚོགས་ཁ་ཅིག་རེད་བ། ཨ་ནི་ཚང་མ་མགྱོགས་པོ་མཇལ་ཆོག་ཞུ་ཡ་ཡིན། ཨ་ནི་ད་ལྟ་འདིའི་ཞོར་ལ་གསལ་བསྒྲགས་གཅིག་ག་རེ་འདུག་ཞུ་ན། འདི་ཐུང་ཐུང་ཅིག་དེ་ལ་ཡོད་རེད་བ། ད་ལྟ་ད་ངས་བི་ཌིའོ་འདི་མགྱོགས་པོ་ཨེ་ཌིཊ་བྱེད་ཡ་ཡིན་རེད་བ། ད་རིང་རང་ལ་འདུག་སེ་བྱས། ཨ་ནི་ད་ལྟ་འདི་འདུག་བ། ང་ཚོ་བོད་ཀྱི་ཟློས་གར་སུད་སིའི་སྐོར་སྐྱོད་ཟེར་འདུག་སེ་བྱས་ནས་ཁོང་ཚོ་བོད་ཀྱི་དེ་ལ་ཟློས་གར་ཕེབས་ཀྱི་འདུག་བ། དེ་ད་ལྟ་དུས་ཚོད་འདི་5པའི་ཟླ་གཞུག་ལ་རེད་ཤག་5པའི་ཏ་རིག་29། 30། 31ཉིན་གསུམ་རིང་ག་ལ་དེ་ལ་ཟློས་གར་ཕེབས་ཀྱི་འདུག་ཨ་ནི་ས་ཆ་འདི་ཁུལ་ཏུར་ཧ་ལེ་ཀ་ལེར་ནིཤ་ཝེ་ཏན་སི་ཝིལ་ལ་རེད་ཤག་ར། ཨ་ནི་འདིའི་ཐོག་ལ་དུས་ཚོད་འགྲིག་ན་ངེད་ཀྱིས་ཡང་གསལ་བསྒྲགས་ཐུང་ཐུང་ཅིག་ལོགས་ཀ་ཅིག་བཟོ་དགོས་ཡིན་ན་འདྲ་བསམ་སོང་ར། ཨ་ནི་གཅིག་བྱས་ན་ངས་འདུག་སེ་བྱས་མདོར་བསྡུས་བཞག་ན་འགྲིག་གི་རེད་བསམ་གྱི་འདུག་ག་རེ་ཟེར་ན་འདི་དུས་ཚོད་དང་རྐྱེན་གྱིས་ར་ཡང་འདི་ཁག་པོ་འདུག་མཚམས་མཚམས། ད་གང་ཅི་ད་རིང་གཟའ་པ་སངས་ར། ད་རིང་གཟའ་པ་སངས། Erster Mai། འདི་ར་སྤྱི་ཟླ་5པའི་ཏ་རིག་1། ད་ལྟ་ཆུ་ཚོད་10དང་ཕྱེད་ཀ་རེད་ཤག་ར། ཨ་ནི་ཆུ་ཚོད་12ནས་ཨ་ནི་དེ་འཛིན་བྱང་དྲ་ཐོག་གི་ནས་བརྒྱུད་ནས་ར་འདུག་སེ་བྱས་ནས་ཨོན་ལའིན་ཐོག་ནས་ཨ་ནི་ཊི་ཀེ་ཊི་གཟིགས་ཡས་འདུག་ད་ལྟ་དེ་བོད་གཞུང་ཟློས་གར་གྱི་དེ་རེད་ད་ལོ། གསལ་བསྒྲགས་དེ། ཨ་ནི་གཟའ་པ་སངས་ལ་ག་རེ་འདུག་ལབ་ན་ཆུ་ཚོད་5པ་ནས་10པ་བར་དུ་སྒོར་གཞས་རེད་ཤག་སྒོར་གཞས་འདི་གི་འཛིན་བྱང་བྱེད་དགོས་ར། ཊི་ཀེ་ཊི་གཏོང་ཡས་འདི་ཕ་གིའི་རང་ལ་ས་གནས་ས་ཆ་རང་ལ་ཊི་ཀེ་ཊི་གཏོང་ཡས་རེད་ཤག་ཁ་ཐུག་ར། ད་གཟའ་སྤེན་པ་ད་ལྟ་5པའི་30དང་5པའི་31གི་དེ་ད་བྱེད་དགོས་ར་པྲོ་གྲམ་ཆེ། འདི་བོད་ཀྱི་རིག་གཞུང་འཁྲབ་སྟོན་ཆུ་ཚོད་དང་པོ་ནས་5པ་བར་དུ། ཨ་ནི་ཆུ་ཚོད་7པ་ནས་11བར་དུ་ལ་འདུག་སེ་བྱས་ད་པྲོ་གྲམ་ལོགས་ཀ་ལོགས་ཀ་འདུག་ར། བོད་ཀྱི་རིག་གཞུང་འཁྲབ་སྟོན། Cultural Programs ཨ་ནི་དེ་ནས་ཨ་ཀ་མ་འདུག་སེ་བྱས་ནས་ཧ་ལས་ཡག་གི་དེ་འདུག་ཁོ་རང་ཚོ་གི་དེ། ཨ་ནི་རེས་གཟའ་སྤེན་པའི་འཛིན་ཤོག་ཕྱག་འཁྱེར་གཤམ་གསལ་འོག་ཁུ་ཨར་ཀོཌ་དེ་ལ་འདུག་སེ་བྱས་ནས་ཨོན་ལའིན་གཟིགས་ག་ཕེབས་ན། ཨ་ནི་དེ་ཊི་ཀེ་ཊི་ད་རིང་ཆུ་ཚོད་12་ནས་འདུག་སྒོ་ཕྱེ་གི་འདུག་ཊི་ཀེ་ཊི་གཟིགས་རོགས་གནང་། ཨ་ནི་དེ་རྒྱབ་སྐྱོར་གནང་རོགས་གནང་། ག་རེ་ཟེར་ན་ཁོ་རང་ཚོ་དེ་ལ་ཨ་ནི་ཧ་ལས་ཀྱི་འགྲོ་སོང་མང་པོ་འགྲོ་ཡོད་རེད་ར། ད་དེ་ལ་ཁོང་ཚོ་མི་ད་མང་པོ་ཅིག་ཡོད་རེད་བ། ཁོ་རང་ཚོ་ད་ལྟ་འཁྲབ་སྟོན་གནང་མཁན་ཚང་མས་ཀྱི་འགྲོ་སོང་བཏང་དགོས་རེད་བ་དེ་ལ། ཨ་ནི་དེ་བྱས་ནས་ཊི་ཀེ་ཊི་འདུག་ལྟ་དུས་ངས་འདུག་ལྟ་བ་ཡིན་ན་ད་ག་དུས་དེ་སྐར་མ་གཅིག་Stop my light. ངས་འདིར་བཤད་ཅོ་ཅོ་ལགས་གཞུག་ལ་ཡ་གཅིག་བཤད་ཡིན་ད་རོ། དགོངས་དག་འདི་འཛིན་ཤོག་ཊི་ཀེ་ཊི་འདི་གོང་འདི་གཉིས་ཀྱི་ཨམ་ཅོག་གོ་ཡ་བྱས་ན་གོང་ཆེན་པོ་ཞིག་མཐོང་མ་སོང་རོ། གོང་ཏོག་ཙམ་ཅིག་སྤམ་པོ་འདྲ་པོ་ཞིག་འདུག་ཁེ་པོ་འདྲ་པོ་ཅིག་ཨ་ནི་ད་སོ་སོ་མང་ཆེ་ངེད་ཀྱི་འདི་ལ་དཔེ་དགའ་པོ་བྱས་ནས་མང་པོ་ཕེབས་ཀྱི་རེད་བསམ་གྱི་འདུག་སྔོན་མ་ཡང་ལོ་མང་པོ་སྔོན་ལ་ཅིག་དེ་བྱེད་དུས་མི་མང་ཧ་ལས་ཡ་མང་པོ་ཕེབས་ཤག་ཚང་མས་རྒྱབ་སྐྱོར་གནང་བྱས་ད་རིང་སྐུ་མཁྱེན་ཆུ་ཚོད་12་ནས་འདུག་སེ་བྱས་ནས་ལམ་སང་སོ་སོ་བསྡད་ས་ཡག་པོ་རག་འགྲོ་ར། ཨ་ནི་དེའི་ཊི་ཀེ་ཊི་གཟིགས་རོགས་གནང་། གཟའ་དེ་སྤེན་པ་ཁ་ཅིག་པྲོ་གྲམ་འདི་རེད་ཤག་གཟའ་ཉི་མ་ལ་ཨ་ཅེ་ལྷ་མོ། ཨ་ནི་གཏམ་བརྗོད་འོང་འདུག་སེ་བྱས་ནས་ཧ་ལས་ཡ་པྲོ་གྲམ་ཡག་པོ་འདུག་ངས་དེ་གི་ཁྱབ་བསྒྲགས་ཀྱི་པར་དེ་མཉམ་དུ་བ་དེ་འདུག་སེ་མཐུད་བཞག་གི་ཡིན། འདི་གོ་སྒྲིག་གནང་མཁན་དེ་ང་ཚོ་དེ་སུ་རེད་ལབ་ན་སུད་སི་དང་བོད་རིགས་མི་མང་རང་ནས་རེད་ཤག་ད་ཧ་ལས་འགྲོ་སོང་མང་པོ་ཡོད་རེད་བ། ཨ་ལས་དེ་བ་དེ་བྲིས་བཞག་རེད་བ། སྒོར་གཞས་ཀྱི་ཉིན་མོ་གཟའ་པ་སངས་ཉིན་མོ་ཊི་ཀེ་ཊི་དེ་ཕ་གི་ལ་ཁ་ཐུག་གཏོང་ཡ་རེད་བ། འོ་ད་ད་ལྟ་དེ་སི་པོཊ་ལ་འདུག་སེ་གཏོང་དུས་ཊི་ཀེ་ཊི་ལ་སྒོར་མོ་15་རེད་ཤག་ཨ་ནི་གཟའ་སྤེན་པ་ཉི་མའི་ཊི་ཀེ་ཊི་གི་གོང་དེ་ཉིན་འདུག་སེ་ལྟ་དུས་མཐོང་གི་མི་འདུག་ཁྱེད་རང་ཚོ་ཕ་གི་ནང་འཛུལ་ན་ཕ་གི་ཕེབས་ན་ཨ་ནི་གཟིགས་ཀྱི་རེད་བ། ལགས་སོ། ཨ་ནི་ངའི་བརྙན་ཐུང་འདི་འདུག་སེ་བྱས་ནས་གཅིག་བྱས་ན་རིང་པོ་ཆགས་ན་ང་ཁོ་ལོགས་ཀ་བཞག་གི་ཡིན་ར། ཨོ་ཁེ། ཨ་ནི་ཚང་མ་ལ་འོ་ད་རིང་ཚེས་པ་15་བཟང་། ཨ་ནི་གུང་སེང་སྤྲོ་པོ། ད་དེ་ལ་ཡང་ལོང་ཝི་ཀེན་ཌི་ད་རིང་ནས་གུང་སེང་ར། ཚང་མ་འདུག་སེ་བྱས་ནས་སྤྲོ་པོ་བྱས་ནས་བཞུགས་ཡོད་རྒྱུ་རེད། གནམ་གཤིས་དཔེ་སྐྱིད་པོ་འདུག་ཨ་ནི་ང་ཚོ་གུ་རུ་འབུམ་ཚོགས་ཀྱི་དེ་དབུ་མ་བརྙེས་པ་གནང་རོགས་གནང་། ད་ལྟ་རྔ་པའི་དཀྱིལ་མ་ལ་མི་མང་ག་ཚོད་མང་མང་ཕེབས་རོགས་གནང་ཞུ་གི་འདུག་ལགས་སོ། ཨ་ནི་སྐུ་གཟུགས་ལྕགས་པོ་གནང་དགོས་དེ་བར། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངས་དེ་ལ་མ་གུ་རུ་ཚོགས་འབུམ་ཆེན་མོ། ཧ་ཅི་ཆེན་མོ་ཐོན། ད་སྦྱོང་བརྡར་བྱེད་དུས་ད་བ་ཡི་དེ་ཡིག་བྲིས་བྱས་ནས་ནང་ལས་ཧོམ་ཝོག་ར། ཡ། གསལ་བསྒྲགས་དེ་ཞུ་ཡ་ལ་ཡ་ལ་མི་འདུག་ད། ནམ་རྒྱུན་ནས་ཤེས་ཀྱི་ཤེས་མི་འདུག་ཡ། ལགས་སོ། ཐུགས་རྗེ་གནང་།